ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་24་དང་ཕྱི་ལོ་2022་ལོའི་ཟླ་བ་དགུ་པའི་ཚེས་19་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་མཛད་པའི་སྐོར་དང་། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་བའི་སྐོར། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་གཟའ་མཇུག་སློབ་གྲྭའི་ཚོགས་འདུ་ཐེངས་ལྔ་པ་སྐོང་ཚོགས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་བྱེད་ཁག་ཅིག་ལ་བོད་ཡིག་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་17་རེས་གཟའ་སྤེན་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་དགུང་གྲངས་72་ལ་ཕེབས་པའི་འཁྲུངས་སྐར་ཉིན་མོར་འཚམས་འདྲི་མཛད་འདུག་འཚམས་འདྲིའི་གསུང་འཕྲིན་ནང་ཏོག་དབྱིབས་གཉན་རིམས་ཁྱབ་གདལ་ཆེ་བའི་སྐབས་འདིར་རྒྱ་གར་ངོས་ནས་གདོང་ལེན་གང་ལེགས་གནང་ཡོད་ལ། མ་འོངས་པར་ཡང་རྒྱ་གར་གྱིས་དེ་ལྟ་བུའི་གདོང་ལེན་གནང་ཐུབ་ངེས་ཡིན་པ་བཀའ་སྩལ་ཞིང་། རྒྱ་གར་ལ་དམངས་གཙོའི་རྨང་གཞི་བརྟན་པོ་ཡོད་པར་ཞི་བདེ་དང་སྲ་བརྟན་ཡོང་གི་ཡོད་པ་དང་། གཞོན་སྐྱེས་ཀྱི་མི་འབོར་མང་ཤོས་ཁོངས་སུ་ཡོད་སྟབས། སྔར་ལྷག་འཕེལ་རྒྱས་སུ་འགྲོ་ངེས་ཡིན་པ་འཁོད་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་གི་འཚེ་མེད་ཞི་བའི་ཐབས་ལམ་ལ་ཡིད་སྨོན་མཛད་ཅིང་། མགོན་པོ་གང་ཉིད་མཆོག་ནས་ཀྱང་རྒྱ་གར་གྱི་གནའ་བོའི་རིག་གཞུང་འཚེ་མེད་ཞི་བའི་ཐབས་ལམ་དང་ལྷན་དུ་སྙིང་རྗེ་གོང་མཐོར་གཏོང་བཞིན། འགྲོ་བ་མི་ཚང་མ་ཞི་བདེ་དང་མི་ཚེ་དོན་སྙིང་ལྡན་པ་ཡོང་ཐབས་ཐད་ཐུགས་ཁུར་མཛད་བཞིན་ཡོད་པ་འཁོད་འདུག་དེ་བཞིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1959་ལོར་བོད་མི་བཙན་བྱོལ་དུ་འབྱོར་བ་ནས་བཟུང་ད་བར་རྒྱ་གར་གཞུང་མང་གཉིས་ནས་མཐུན་འགྱུར་གང་ལེགས་གནང་བར་བཀའ་དྲིན་ཆེ་ཞེས་ཞུས་གནང་འདུག་གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་མཇུག་སྒྲིལ་ཡོད་པ་རེད། མཇུག་བསྡོམས་གསུང་བཤད་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ད་ལྟའི་ཆར་བོད་ནང་རྒྱ་ནག་གཞུང་གི་ནད་ཡམས་རྩ་མེད་ཀྱི་སྲིད་བྱུས་འོག་བོད་མི་རྣམས་འགྲོ་སྡོད་ཀྱི་རང་དབང་མེད་པ་སོགས་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པ་གཞིར་བཟུང་མང་ཚོགས་ནས་སྒྲོལ་མའི་གཟུངས་སྔགས་གང་མང་གསོག་སྒྲུབ་དགོས་པའི་རེ་སྐུལ་གནང་སོང་། ད་ལྟ་བོད་ནང་ལོགས་ལ་ད་ལྟའི་ཆ་ལ་ད་ཁ་སང་ང་ཚོ་གྲོས་ཚོགས་དབུ་འཛུགས་སྐབས་སུ་ངས་ད་དབུ་འབྱེད་ཀྱི་གཏམ་བཤད་ནང་བཞིན་ཧ་ལས་པ་ཅིག་ད་དཀའ་ངལ་ཆེན་པོ་ཅིག་ད་སྒོ་རྒྱ་བསྡམས་ནས་རེད་བ། ཨ་ནི་ག་རེ་ཟེར་རེད། ནད་ཡམས་རྩ་མེད་ཀྱི་སྲིད་བྱུས་དེའི་ཐོག་ནས་ད་ཁ་ཤས་ཡར་མར་འགྲོ་བསྡད་ལ་དཀའ་ངལ་ཅིག་ཁ་ཤས་ནས་ཟ་ཡ་འཐུང་ཡ་མ་རག་ནས་དེ་འདྲས་ཀྱི་གནས་སྟངས་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་འདུག་ད་དངོས་གནས་ཀྱི་ཅིག་ང་ཚོ་ཆབ་སྲིད་ཀྱི་དཀའ་ངལ་མེད་པ་ཡིན་ན་བོད་མི་སྒྲིག་འཛུགས་རེད། བོད་སྒེར་པ་རེད། ཏན་ཏན་ང་ཚོ་ཕན་ཐོགས་ཅིག་ཞུ་ཐུབ་ཀྱི་ཡོད་རེད། ད་ཆབ་སྲིད་ཀྱི་དཀའ་ངལ་གྱི་གནས་སྟངས་ཐོག་ནས་ང་ཚོ་དངོས་སུ་ཕ་གིར་རོགས་པ་བྱེད་ཡ་དང་ནི་མཐུན་འགྱུར་བྱེད་ཡ་གོ་སྐབས་ད་ང་ཚོ་ལ་ཡོད་མ་རེད། ཡིན་ན་ཡང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་མོ་གཟིགས་ནས་དེ་འདྲའི་གི་བཀའ་སློབ་ཕེབས་པ་གཞིར་བཟུང་གི་ང་ཚོ་ཆོས་ཕྱོགས་ནས་ད་ཅིག་སྒྲོལ་མའི་གཟུངས་སྔགས་བསག་ཡ་མཚོན་པའི་གི་ད་ཅིག་དགེ་བ་སྒྲུབ་ཡ་སྡིག་པ་སྤོང་ཡ་དེ་འདྲའི་གི་ཐོག་ནས་བོད་ནང་གི་བོད་མི་དེ་ཚོ་གི་དཀའ་ངལ་ལས་སྐྱོབ་ཐུབ་ཡ་གི་ཏན་ཏན་གི་སྨོན་ལམ་དང་ཨ་ནི་དེ་འདྲའི་ཐུགས་སྨོན་གནང་ཐུབ་ན་དེ་ཏན་ཏན་གྱི་ཕན་གི་རེད་ཟེར་ནས་ཞུ་ཡ་ཡིན། དེ་འདི་རྒྱ་ཆེའི་མང་ཚོགས་རེད། ང་ཚོ་སྒྲིག་འཛུགས་རེད། འབྲེལ་ཡོད་ཚང་མས་ཨ་ནི་དེ་ནང་བཞིན་གྱི་དགོངས་པ་བཞེས་ཐུབ་དགོས་ཡ་དེ་གནད་འགག་རེད་ཤག་ཟེར་ནས་ཞུ་ཡ་ཡིན། གཞི་རྩའི་ཟླ་བ་འདིའི་ཚེས་7་ནས་19་བར་ལས་ཉིན་གྲངས་དགུའི་རིང་བསྐྱངས་པའི་གྲོས་ཚོགས་ཚོགས་དུས་བཞི་པའི་ཐོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་བཞི་གཏན་འབེབས་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དོན་ཚན་བདུན་ཅན་ཞིག་གཏན་འབེབས། རྒྱ་གར་གཞུང་མང་དང་ལྷག་པར་དུ་དབུས་བོད་སློབ་འཛིན་ཚོགས་ལ་ཐུགས་རྗེ་ཆེ་ཞུ་ཡི་གྲོས་ཆོད་གཏན་འབེབས། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ས་ཁང་བདག་འཛིན་དང་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་བསྐྱར་བཅོས་གཏན་འབེབས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་མུ་མཐུད་གནས་རྒྱུའི་ཐོག་ལ་མང་མོས་གཏན་འབེབས་བཅས་གནང་ཐུབ་པ་བྱུང་ཡོད། ལྷག་པར་དུ་གྲོས་ཚོགས་ཀྱི་ལས་རིམ་མང་ཆེ་བ་དེ་ཆོས་རིག་ལས་ཁུངས་དང་ནང་སྲིད་ལས་ཁུངས། དཔལ་འབྱོར་ལས་ཁུངས། ཤེས་རིག་ལས་ཁུངས། བདེ་སྲུང་ལས་ཁུངས། ཕྱི་དྲིལ་ལས་ཁུངས། འཕྲོད་བསྟེན་ལས་ཁུངས་བཅས་ལྷན་ཁང་ཁག་བདུན་གྱིས་མ་ལག་དང་བཅས་པའི་ཕྱི་ལོ་2021-22་ལོའི་ལོ་འཁོར་ལས་བསྡོམས་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། ཁ་སང་རེས་གཟའ་ཉི་མའི་ཉིན་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་གཟའ་མཇུག་སློབ་གྲྭའི་འཛིན་སྐྱོང་ཚོགས་འདུ་ཐེངས་ལྔ་པ་དེ་སྐོང་ཚོགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཕེབས་བཞུགས་གནང་འདུག་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་གཟའ་མཇུག་སློབ་གྲྭ་ཁག་ནས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་བཞིན་ཡོད་པར་བསྔགས་བརྗོད་དང་འབྲེལ་ཡོད་རྣམས་ལ་ཐུགས་རྗེ་ཆེ་ཞུས་ཤིང་། སྤྱི་ཚོགས་ཞབས་ཞུ་འདིའི་བརྒྱུད་བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་གི་གཞི་རྩ་འདིང་བཞིན་ཡོད་པར། ལས་དོན་ཐོག་ལ་སེམས་ཤུགས་མ་ཆག་པར་བོད་སྤྱི་པའི་དོན་དུ་སྔར་ལྷག་འབད་འབུངས་དགོས་པའི་རེ་སྐུལ་གནང་འདུག་འཛིན་སྐྱོང་ཚོགས་འདུ་དེའི་ཐོག་ལ་དོན་ཁང་གི་རྩིས་པ་བསྟན་འཛིན་ཆོས་བཟང་ལགས་དང་། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས། ཚོགས་གཞོན་བསྟན་འཛིན་དབང་འདུས་ལགས། བོད་མིའི་གཟའ་མཇུག་སློབ་གྲྭའི་ངེས་སྟོན་པ་ཚེ་དབང་མུན་སེལ་ལགས། གཟའ་མཇུག་སློབ་གྲྭ་ཁག་19་ཡི་འགོ་འཛིན་རྣམ་པ་བཅས་ལྷན་ཞུགས་གནང་འདུག་ཡང་ཕྱི་ཚེས་17་ཉིན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གིས་གོ་སྒྲིག་ཞུས་པའི་བོད་ཀྱི་ཉིན་མོ་ཞེས་པའི་དུས་སྟོན་ཐོག་ལ་ལྷན་ཞུགས་ཀྱིས་གསུང་བཤད་གནང་འདུག་ ད་རིང་རེས་གཟའ་ཟླ་བའི་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ལས་བྱེད་འདེམས་བསྐོ་ལྷན་ཁང་གི་གོ་སྒྲིག་འོག་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དྲུང་ལས་ནས་ཟུང་དྲུང་བར་གྱི་ལས་བྱེད་ཁག་ཅིག་ལ་བོད་ཀྱི་སྐད་ཡིག་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ད་རིང་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་ལས་བྱེད་འདེམས་བསྐོ་ལྷན་ཁང་གི་འགན་འཛིན་སྐབས་བཞི་པའི་ཟུར་དབང་འདུས་ཚེ་རིང་ལགས་ཀྱིས། སྤྱིར་ལས་བྱེད་འདེམས་བསྐོ་ལྷན་ཁང་ནས་སྲི་ཞུ་བ་རྣམས་ལ་ཟབ་སྦྱོང་འདྲ་མིན་གོ་སྒྲིག་གནང་བཞིན་ཡོད་ཀྱང་། ཐེངས་འདིའི་ཟབ་སྦྱོང་འདི་བཞིན་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་གོང་འཕེལ་ཡོང་སླད་གོ་སྒྲིག་གནང་བ་ཞིག་ཡིན་པ་གསུངས་སོང་། བྱས་ནས་ད་ཚེ་རིང་གི་ཟབ་སྦྱོང་འདུག་ཟིན་ང་ཚོས་གོ་སྒྲིག་ཞུ་ཡ་འདི་ཕལ་ཆེར་ལོ་རྒྱུས་ཀྱི་ནང་ལོགས་ལ་དེ་རིང་ཉི་མ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་བསམ་གྱི་འདུག་ད་ཅིག་འདེམས་བསྐོ་ལྷན་ཁང་གི་ངོས་ནས་དགོངས་པ་བཞེས་ཕྱོགས་བྱས་པ་ཡིན་པས་ན། བྱས་ཙང་ད་ང་ཚོའི་དེ་ལ་ཡ་སྤྱི་བཏང་ཟབ་སྦྱོང་མང་པོ་འདུག་ཟིན་གོ་སྒྲིག་གནང་གི་ཡོད་རེད། ཡིན་པས་ནས་རྐང་བཙུགས་ནས་ང་རང་ཚོ་རང་གི་ད་གང་ལྟར་ཅིག་གི་ཕ་གིར་དེ་ཁྱད་དུ་འཕགས་པའི་གཅེས་པའི་ནོར་བུ་ཨ་ནི་གང་ལྟར་བོད་ཀྱི་སྐད་ཡིག་འདི་ཨ་ནི་གང་ལྟར་ཅིག་མི་ཉམས་རྒྱུན་འཛིན་གྱི་ཐོག་ལ་ཡ་ཨ་ནི་དེ་ཡང་ད་གང་ལྟར་ཅིག་གི་ང་ཚོ་འགན་འཛིན་སྡེ་ཚན་ཚོ་ལ་ཡ་འདུག་ཟིན་ཟབ་སྦྱོང་ཕུལ་ཡ་དེ་ཕལ་ཆེར་ཐོག་མ་རེད་པ་འདུག་ཆགས་ཀྱི་ཡོད་བསམ་གྱི་འདུག་བྱས་ཙང་པ་ལ་ཡ་འདི་ད་ཞེ་དྲག་གི་གནད་འགག་ཆེན་པོ་ཅིག་ལ་ཡ་ང་ཚོས་བརྩི་གི་ཡོད། ཨ་ནི་འགོ་བཙུགས་ཡ་དེ་ཡང་ད་གང་ལྟར་རྣམ་པ་ཚོ་ནས་ང་ཚོས་འདུག་ཟིན་འགོ་བཙུགས་པའི་གནས་སྟངས་རེད་འདུག་ཟིན་ཆགས་བསྡད་ཡོད། མཛད་སྒོའི་ཐོག་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་དང་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས། ཟབ་ཁྲིད་པ་སློབ་དཔོན་བགྲེས་གཞོན་རྣམ་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་ཁོངས་ཀྱི་སྲི་ཞུ་བ་20་བཅས་ལྷན་ཞུགས་གནང་ཡོད་པ་རེད། ཟབ་སྦྱོང་འདིའི་དགོས་པ་དམིགས་ཡུལ་སྐོར་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་ཆེ་ཚེ་རིང་དབྱངས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གསལ། བོད་ཡིག་ཟབ་སྦྱོང་སྤྲད་དགོས་དེ་དགོས་པ་དམིགས་ཡུལ་གཙོ་བོ་དེ་གང་ཡིན་ཟེར་ན། གཙོ་ཆེ་ཤོས་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྟག་ཏུ་ད་བོད་པའི་ལྷག་པར་དུ་བོད་པའི་གཞོན་སྐྱེས་ཚང་མ་ལ་བོད་ཡིག་ལ་དོ་སྣང་ཆེ་རུ་སྔར་ལས་ལྷག་ཤུགས་རྒྱག་དགོས་ཡོད་དེའི་བཀའ་སློབ་གནང་གི་ཡོད་རེད། ཨ་ནི་དེ་ཙམ་མ་ཟད་ཨ་ནི་དངོས་ཡོད་གནས་སྟངས་ལ་གཞི་བཞག་ན་ལས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ཨ་ནི་སྐད་ཡིག་འདི་ང་རང་ཚོ་བོད་ཡིག་རང་གི་ལམ་ནས་ཨ་ནི་དུ་ཕྱག་ལས་གནང་དགོས་ཡོད་ཙང་ཨ་ནི་བོད་ཡིག་འདི་ཧྲག་ཏག་ཏག་ཡོད་དགོས་ཅིག་གལ་ཆེན་པོ་ཡིན་ཙང་ཨ་ནི། དེ་ནས་འདི་ཙམ་དུ་མ་ཟད་ད་ད་རེས་སང་གནས་སྟངས་ཨ་ནི་བརྡ་འཕྲིན་གྱི་རིག་པ་བརྡ་འཕྲིན་གྱི་དུས་རབས་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་ཙང་ཨ་ནི་འདི་ནང་ལ་བོད་ཡིག་མིན་པའི་སྐད་ཡིག་གཞན་པ་བཀོལ་སྤྱོད་གནང་མཁན་མང་རུ་འགྲོ་གི་ཡོད་ཙང་ཨ་ནི་ང་རང་ཚོ་ད་གཞོན་སྐྱེས་ཚང་མ་ཨ་ནི་ཕྱི་རྒྱལ་ལུང་པ་འདྲ་མིན་ལ་འདུག་ཁྱབ་འགྲོ་གི་ཡོད་ཙང་ཨ་ནི་སོ་སོ་གི་ག་རེ་ཟ་རིག་གཞུང་དང་སྐད་ཡིག་དང་དེ་ཚོ་ལ་ཐུགས་སྣང་སྔར་ལས་ལྷག་ཆེ་དགོས་གནང་འདི་གལ་ཆེན་པོ་རེད་བསམ་འདུག་རྩ་བའི་ང་ཚོ་རྩ་དོན་ཁོ་ན་ག་རེ་ད་བོད་ཀྱི་བདེན་མཐའ་གསལ་དང་བོད་ཀྱི་རིག་གཞུང་གཙོ་ཆེ་ཤོས་བོད་ཀྱི་ཆོས་དང་རིག་གཞུང་འདི་མི་ཉམས་རྒྱུན་འཛིན་ཉམས་པ་སླར་གསོ་འདུག་གནང་ཡ་རེད་བ་ལ། ཨ་ནི་འདི་རྩ་དོན་ཁོ་ན་གཅིག་ཆགས་ཀྱི་ཡོད་དུས་ག་ལ་བོད་ཡིག་འདི་རྩ་དོན་ཁོ་ན་གཅིག་ཆགས་ཡོད་དུས་དེ་བས་ཀྱང་ང་ཚོ་ད་བོད་པའི་མི་རེ་ངོ་རེ་ད་ཨ་ཅང་ཅང་ཨ་ནི་འདི་ནང་ནས་ད་གཙོ་ཆེ་ཤོས་ད་བོད་ཀྱི་རྩ་དོན་ཐོག་ལ་ཕྱག་ལས་གནང་མཁན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ་དེ་བོད་ཡིག་ཡག་པོ་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་ཡོད་ང་རང་། དེ་བཞིན་ཨ་ནི་ང་ཚོ་ད་ད་རིང་ནས་ད་ལྟ་འགན་འཛིན་སྡེ་ཚན་གྱི་ལས་བྱེད་ལ་འདུག་སེ་གོ་སྒྲིག་ཞུས་ཡོད་རེད། ཨ་ནི་ད་ནང་བཞིན་རྗེས་མ་སྤྱི་ཟླ་11་ནང་ལ་ཨ་ནི་ང་ཚོ་ཡང་དེ་ལས་བྱེད་སྡེ་ཚན་གྱི་དེ་ལས་བྱེད་ཁོངས་ལ་ཡང་བོད་ཡིག་གི་ཟབ་སྦྱོང་འདི་འདྲ་བོ་ཅིག་གོ་སྒྲིག་གནང་ཡ་གི་ལས་འཆར་འདུག་སེ་བསྒྲིགས་ཡོད་རེད། ཟླ་བ་འདིའི་ཚེས་19་ནས་30་ཉིན་གྲངས་10འི་རིང་ལ་གོ་སྒྲིག་ཞུས་པའི་ཟབ་སྦྱོང་འདིའི་ཐོག་ལ། གཙོ་བོ་སུམ་རྟགས་དང་རྒྱལ་རབས། ནང་ཆོས། ཡིག་བསྐུར་རྣམ་གཞག་བཅའ་ཁྲིམས་ངོ་སྤྲོད་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་རྒྱུ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁག་གི་ཐོག་ལ་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་གོ་ཆ་གནང་རོགས་གནང་།